འཕྲོད་བསྟེན་གྱི་སྐོར་གྱི་དེ་ནས་ཡང་སྐད་ཆ་ཉུང་ངུ་ཟིག་བཤད། དེ་ནས་སྤྱིར་འཕྲོད་བསྟེན་གྱི་ཤེས་བྱ་འདི་ལ་ཅིག་རིམ་པ་མང་བོ་ཟིག་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ད་དེ་རིང་འདྲ་ཟེར་ན་ལག་པ་འཁྲུད་རྒྱུ། ལག་པ་འཁྲུད་རྒྱུ་འདིའི་ཐད་ཀྱི་དོན་དག་གཅིག་གཉིས་ཟིག་ཡོད་གི། སྤྱིར་བཏང་ང་ཚོ་གི་ད་མི་སུ་དང་སུ་ཡིན་ན་དེ་ནས་སྔ་མོ་ཡར་ལངས་ཏེ་ལག་ཁ་ལག་བཀྲུ་རྒྱུ། དེ་མོ་གི་སྲོལ་ཡོད་རེད། ད་འདི་འདྲ་ཟིག་འཇོག་ན་ཅིག་ཧར་ལྟར་སྣང་ཅིག་བྱ་བ་ཆུང་ཆུང་ཟིག་རེད། ད་དོན་གྱི་སྟེང་གི་ང་ཚོ་མི་རེ་རེ་བཞིན་དུ་རང་གི་ཚེ་སྲོག་དང་འབྲེལ་ཡོད་ནི་ཟིག་ད་ན། དེ་ནས་རང་གི་ད་བདེ་ཐང་དང་འབྲེལ་ཡོད་ནི་དོན་དག་ཆེན་པོ་ཟིག་རེད། དེ་ཡིན་དུས་ད་དེང་སང་ཡོ་རོབ་ལ་སོགས་པ་འཛམ་བུ་གླིང་གི་མི་མང་བོ་ཞིག་སྔ་མ་དེ་ཆ་སྙོམས་གི་ལོ་30་ཡར་མར་ཟིག་གི་ཚེ་སྲོག་དེ་ཡིན་ན། དེང་སང་དེ་ལོ་70་ད་རེས་བརྟན་གི་ཟེར་གོ་ནི་རེད། དེའི་ད་རེས་རྒྱུ་རྐྱེན་གཙོ་བོ་ངོ་མ་དེ་དེ་གི་དེང་སང་སྨན་གི་ད་རེས་གི་ད་འཕྲོད་བསྟེན་ཡག་གི་ད་ནི། དེ་ནས་གཉིས་སའི་ཐད་གི་དེ་གི་ད་གཙང་སྦྲ་འདི་ཡང་ད་རེས་རག་ལས་ཡོད་ནི་རེད་ཟེར་བཤད་གོ་ནི་རེད། དེ་མཐའ་གཅིག་ཏུ་ཡིན་ན་ཡང་དང་མིན་ན་ཡང་དང་། ད་གང་ལྟར་ཡང་ན་དེ་ནས་ང་ཚོ་མི་རེ་རེ་བཞིན་དུ་འཇིག་རྟེན་ཁམས་འདི་ཡུན་རིང་དུ་འཚོ་དགོས་ནི་ཡིན་ན། ཁ་ལག་འདི་བཀྲུས་དང་གཙང་སྦྲ་བྱེད་རྒྱུ་དེ་ཧ་ལས་པ་གལ་ཆེན་པོ་ཡོད་གི་ཡོད་གི། དེ་ཡོད་རྒྱུ་གི་རྒྱུ་མཚན་དེ་ཡང་དཔེར་ན་ང་ཅག་གི་ལག་པ་འདི་མ་བཀྲུས་རྒྱུ་ཅན་ཟིག་ཡིན་ནི་ན། དེ་ནས་ད་ང་ཅག་གི་ཆུ་བུར་གི་མིག་གི་མི་མཐོང་ནི་ལག་པ་གི་སྟེང་ནས་ཡིན་ན། ད་དེང་སང་ད་རེས་གི་ནད་འབུ་ཟེར་གོ་ན་འདྲ་གི། འབུ་སྲིན་ཟེར་གོ་ན་འདྲ་གི། རྒྱ་གི་ཟེར་ན་འདི་细菌ཟེར་གོ་འདྲ། ད་དེ་མོ་ད་ཧ་ལས་པ་མང་བོ་ཟིག་འདྲ། དཔེར་ན་ང་ཅག་གི་ལག་པ་ད་རེས་རྒྱུན་ལྡན་གི་མི་བཀྲུ་རྒྱུ་ཟིག་གི་དེ་གི་ལག་པ་གཉིས་ཀ་གི་སྟེང་ན་ཡོད་ནི་ད་རེས་གི་ད་འབུ་ཕྲ་བ་དེ་ཆི་མོ་ཟིག་འདྲ་ཟེར་ན། དེ་ནས་ད་རེས་གི་ད་ཁྲི་ལོ་80་ཡར་མར་ཟིག་ཡོད་གོ་ནི་རེད། དེ་ནས་ང་ཅག་རྒྱུན་ལྡན་གི་འདི་སེན་མོ་གི་ནང་ཆ་ག་མི་ཤོང་། སེན་མོ་གི་ནང་ཚི་དྲེག་ཆགས་འཇོག་རྒྱུ་ཟིག་ན། ད་འདིའི་ནང་ན་ཡང་ད་རེས་གི་དེ་ནས་འདིའི་ནད་འབུ་དེ་ལ་དེ་ནས་ཁྲི་ལོ་4་དང་5་གཉིས་ཀྱི་བར་དུ་ཡོད་གི་ཟེར་གོ་འདྲ། དེ་དང་འདྲ་བ་ཅན་གི་ནི་ནི་དེ་ནས་ང་ཚོ་རྒྱུན་ལྡན་གི་དེ་གི་ལག་པ་གི་སྟེང་ན་ད་རེས་ད་འགོས་ཡོད་ནོ་འདིའི་ནད་འབུ་དང་འབུ་སྲིན་འདི་ཅན་པོ་ཁྱོན་གི་ཆི་ཡོད་འདྲ་ཟེར་ན། རིགས་མི་འདྲ་བ་དེ་དེ་ནས་150་ཡར་མར་ཟིག་ཡོད་གི་ཟེར། ཨ་མི་རི་ཀ་ལ་སོགས་པ་གི་དེ་ནས་ཆེས་ཚད་མཐོན་པོ་གི་ཚན་རིག་པ་འདི་ཚོ་གི་དེ་གི་ད་རེས་ཞིབ་འཇུག་བྱས་ཁྱེར་འོང་བ་དེའི་ད་རེས་བརྟག་དབྱེ་དང་གྲུབ་འབྲས་དེ་རེད། འགའ་རེ་གི་བསམ་ནས་ན་དེ་ཙམ་ཟིག་ཨེ་སྲིད་ད་བསམ་ན། དེ་མིག་མཐོང་ལག་ཟིན་ཡིན་ན། དངོས་གནས་དྲང་གནས་གི་དེང་སང་ང་ཅག་གི་འདི་ཕྲ་མཐོང་གི་ད་རེས་གི་ད་ཤེལ་སྒོ་གི་བལྟས་ཁྱེར་ཡོང་ནས་དེ་ལག་གི་ཕྱི་ནང་བར་གསུམ་ཐམས་ཅད་པོ་དེ་ཁ་ཚང་མ་དེ་མ་ར་ད་རེས་ཧྲེ་བག་བག་ཁྱབ་བས་ད་ནི་ཡིག་སྐྱ་ཡི་གོ་ནི་དེ་མོ་ཟིག་ཡིན་ནི་རེད། དེ་ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་སྐབས་ན་ར་ནི་དེ་གི་ད་ཆུ་ལ་སོགས་པ་གི་ནང་དགྲ་བཅོམ་པའི་ད་རེས་གི་དེ་ནས་དེ་གི་བལྟས་ནོ་དེ་གི་ད་རེས་ཚད་ད་འཇོག་རྒྱུ་མེད་མ་གཏོགས་ཟེར་མི་ནི་མི་ཉན་ཟེར་ཡི་ད་ནི་ང་ཅག་གི་རང་ཁུར་གི་ཆུ་བུར་གི་མིག་གི་ནས་ནི་དེ་ནས་ད་ཚད་འཇོག་དགོས་ཀྱི་ཟིག་ཡོད་ན། དེ་དང་འདྲ་བ་ཅན་གི་ནས་ནི་དེང་སང་ཡང་ནི་དངོས་གནས་དྲང་གནས་གི་དེ་ནས་ད་ལག་པ་འདི་མ་བཀྲུ་རྒྱུ་ཅན་ཟིག་ཡིན་ན་རང་གི་བདེ་ཁམས་དེ་ལ་ཧ་ལས་པ་གི་དེ་གི་དེ་ནས་གནོད་ཚབས་ད་རེས་ཆེན་པོ་ཟིག་ཏུ་འབྱུང་གི་ཡོད་ནི་རེད། དེ་དང་འདྲ་བ་ཅན་གི་ནི་རྒྱུན་ལྡན་གི་ང་ཅག་གི་ད་འདི་ན་ཅིག་སྲོག་ཆགས་དཔེར་ན་ད་རེས་ར་ལུག་ཡིན་ན་འདྲ་གི། བེའུ་ལུ་ཡིན་ན་འདྲ་གི། འདི་མོ་ཚོ་ཐམས་ཅད་ད་བྲེག་ཡས་ད་ནི་དེ་གི་ལག་པ་མ་བཀྲུས་ཅན་ཟིག་ན་དེའི་སྲོག་ཆགས་གི་ཡང་ད་རེས་གི་ད་ལུས་པོ་ན་ཧར་ལྟར་སྣང་མི་རིག་རྒྱུ་ཅན་ཟིག་ཡིན་ན་དེ་ཚོ་ཡང་འབུ་མང་བོ་ཟིག་ཏུ་དེ་གི་ལག་པ་ཡང་འགོས་ཡས་ད་ནི་དེ་འགྱོ་ནི་རེད། དེ་དང་འདྲ་བ་ཅན་གི་རྒྱུན་ལྡན་གི་ང་ཚོ་ད་རེས་གི་ད་ཅིག་འདི་ན་གསང་སྤྱོད་ཁང་བདེ་སྤྱོད་གི་ནང་འགྱོ་རྒྱུ་ཅན་ཟིག་ཡིན་ན་ཡང་ད་འདིའི་འཕྲུལ་ཆས་ཡིན་ན་འདྲ་གི། སྒོ་གང་གང་ཐུག་སོང་ནས་ན་ཡང་དེ་ད་ད་རེས་གི་ད་ཅིག་མིག་གི་མི་རིག་རྒྱུ་ནས་ནི་དེ་མོ་ད་རེས་གི་ནད་འབུ་མང་བོ་ཟིག་ཏུ་དེ་ན་ཆགས་ཡོད་རེད། ད་རུང་ད་རེས་གི་ད་དེའི་བར་སྣང་གི་བར་སྣང་ཁམས་སུ་ཡང་ན་ད་ཁྱད་པར་དུ་ཡང་ན་ཅིག་གསང་སྤྱོད་ཁང་འདྲ་འདྲ་འདི་མོ་ན་དེ་ནས་ད་སོང་དུས་དེ་མ་ཐག་ཏུ་ཡང་ན་རང་གི་ལག་པ་དེ་བཀྲུས་མ་ཐུབ་རྒྱུ་ཅན་ཟིག་ཡིན་ན་དེའི་ཅིག་ནད་འབུ་མང་བོ་ཟིག་དེ་ནི་རིམ་གྱིས་ད་རེས་ང་ཅག་གི་ཁོག་ནང་ཞུགས་གོ་འདྲ། དེ་ཡིན་ན་དེང་སང་འཛམ་གླིང་གི་ད་རེས་ཟེར་ཁྱེར་ཡོང་ནས་ན་གཙོ་བོ་དེ་ད་ཅིག་ང་ཚོ་ཁོག་ནང་ང་སོང་ངས་ད་ནི་དེ་ནས་ཅིག་ནད་འདྲ་དང་མི་འདྲ་ད་དེ་མ་ཡིན་པ་གང་ན་ལག་པ་བསྟེན་དགོས་དུས་ཅིག་ལག་པ་གི་སྙིགས་ཕུད་རྒྱུ་ཡིན་ན་འདྲ་གི། དེ་ནས་སྣ་ཕུད་རྒྱུ་ཡིན་ན་འདྲ་གི། འདི་མོ་གི་དེ་གི་བརྒྱུད་ལམ་མང་བོ་ཟིག་ག་བརྟེན་ཁྱེར་འོང་ད་བདེ་ཐང་མ་ཡོང་བ་ནད་མང་པོ་ཟིག་དེ་གི་འབྱུང་གི་ཡོད་དེ་ཟེར་གི་ཡོད་གི། དེ་དངོས་གནས་དྲང་གནས་གི་དེ་རེད། དེ་ཡིན་ན་ད་རེས་མི་སུ་དང་སུ་ཡིན་ན་རང་རང་སོ་སོ་ད་རེས་ཡུན་རིང་བ་འཚོ་བ་མི་དགའ་ནི་ཟིག་ཡོད་ནི་མ་རེད། རང་རང་སོ་སོའི་ངོས་ནས་ཁྱད་པར་དུ་ཡང་ན་ཅིག་ཟ་མ་ཟ་དུས་ད་འདི་ཚོ་ག་ཚོ་ཡིན་ནི་ན་ད་ང་ཚོ་ག་ཅིག་བོད་པ་འདྲ་ཟིག་ཡིན་ན་ཡང་རྩམ་པ་ཟ་རྒྱུ་ད་ནི་དེ་ནས་གྲོ་མ་རྗེན་འབྲས་ལ་སོགས་པ་ལག་པ་གི་ཐད་ཀར་གི་རྫི་ལྟེ་བ་གནོད་རྒྱུ་འདྲ་ཟིག་ཡིན་ན་ཐད་ཀར་གི་དེ་མོ་ཡོད་དོན་འདྲ། ད་འདི་ཚོ་ཡིན་ན་རྒྱུན་ལྡན་གི་ལག་པ་དེ་བཀྲུས་ད་ནི་གཟོད་དེ་གི་དེ་ཕྱི་བར་དགོས་ས་རེད། གཟོད་ད་རེས་དེ་ཟ་མ་གང་ཡིན་ན་རེག་དགོས་ས་རེད། རྒྱ་གར་ནི་ཟིན་འཇོག་ན་དང་པོ་ད་རེས་ཟ་མ་གང་ཟ་ན་ར་ནི་ལག་པ་དེ་བཀྲུ་རྒྱུ་ད་རེས་སྲོལ་ཡོད་ནི་རེད། ལག་པ་ག་ཟ་འདྲེ་ད་ཟིན་ན་ཡང་གཙོ་བོ་ལག་པ་ད་རེས་གི་བཀྲུས་ཟས་ཚར་དུས་ཡང་ལག་པ་བཀྲུ་རྒྱུ་གི་སྲོལ་ཡོད་རེད། ང་ཚོ་ཡིན་ན་དེ་གི་མང་བོ་ཟིག་ཡོད་གོ་ནི་མ་རེད། ཁྱད་པར་དུ་བོད་ཡུལ་གི་ཡང་ས་ཆ་མང་བོ་ཟིག་འདི་སྲོལ་རྒྱུན་མ་གི། དེའི་ནང་སྒོས་ཁྱད་པར་ཅན་གི་ད་ཞ་ཞི་ འདྲ་ཟིག་འཇོག་ན། དེ་གི་ཞ་ཞི་གི་ཆུང་ཆུང་དེ་གི་ལག་བྲི་རྒྱུ་སྲོལ་འདི་མེད་སོང་ནས་ན། དེང་སང་འཛམ་བུ་གླིང་གི་སྟེང་ན། དེ་ནས་ད་ལོ་རེ་བཞིན་དུ་ན་དེ་གི་བྱིས་པ་ཆུང་ངུ་ལོ་5་མན་ཆོད་དུ། དེ་ནས་ད་རེས་བྱིས་ཆུང་1་དང་བྱིས་ཆུང་8་ཡར་མར་འཆི་དགོས་འདྲ། དེའི་ནང་གི་ད་རེས་གི་ད་མང་ཆེ་ས་ད་རེས་ཁ་ཡི་ཡན་ཆོད་དུ་ནི་དེ་ནས་ལག་པ་ལ་སོགས་པ་མ་བྲིས་ད་ནི་གཙང་སྦྲ་མ་བྱས་ནོ་དེའི་རྒྱུ་རྐྱེན་གི་རེད་ཟེར་གི་ཡོད་གི། དེ་ཡིན་ནས་ན་དེ་རྣམ་པ་ཐམས་ཅད་པོ་གི་ཡང་ན་ཅིག་རྒྱུན་ལྡན་གི་ཟ་མ་ཟ་དུས་ནས་འདི་ཚོ་ཡིན་ན་ལག་པ་དེ་ད་རེས་རྒྱུན་ལྡན་གི་བཀྲུ་རྒྱུ་སྲོལ་འཇོག་རྒྱུ་ཅན་ཟིག་ན། དེ་ནས་རང་གི་བདེ་ཐང་ལ་ཡང་ནི་ཕན་པ་རྒྱ་ཆེན་པོ་བཟོ་ནི་རེད། དེ་ནས་དེའི་ཟ་མ་དེ་ལ་རེག་རྒྱུ་ཅན་ཟིག་ཡིན་ན། གཞན་གི་ཅ་ནས་ལ་རེག་ན་ཡིན་ན། གཞན་གི་ཟས་རིགས་ལ་རེག་ན་ཡིན་ན། དེ་ནས་གཞན་ལ་ཡང་ནི་ཅིག་ད་རེས་འགོ་ནད་ལ་སོགས་པ་མི་སྟེར་རྒྱུ་དང་། གཞན་ལ་ཡང་ནི་དེ་ནས་ད་རེས་ཟ་མ་གཙང་བ་དང་ནི་དེ་བཞིན་དུ་བྲོ་བ་ཡག་པ་ཡོད་རྒྱུ། ད་འདི་ཚོ་ཐམས་ཅད་དང་ནི་ཁེ་ཕན་རྒྱ་ཆེན་པོ་ཟིག་ཡོད་གི་ཡོད་རེད། དེ་ཡིན་ནས་ན་དེ་གི་ད་འདི་ལ་ད་རུང་ཡང་ད་རེས་གི་ཕྱིར་ན་ཤེས་བྱ་མང་བོ་ཟིག་ཧ་གི། ད་ཡིན་ན་ཡང་དུས་ཚོད་གི་དབང་གིས་དེ་ནས་རྣམ་པ་ཚོས་དེ་གི་རྒྱུན་ལྡན་གི་དེ་གི་ཉིན་རེ་བཞིན་དུ། ཁྱད་པར་དུ་ཡང་ནི་ཟ་མ་དེ་གི་ཟ་དུས་དེ་ངེས་པར་ཅན་གི་ཡང་ནི་ལག་པ་བཀྲུ་རྒྱུ་དང་། དེའི་ནང་སྒོས་སུ་ཡང་ང་ཚོས་ད་རེས་གི་ད་སེན་མོ་རྒྱུན་ལྡན་གི་ད་རེས་གི་བྲེག་རྒྱུ་ཡིན་ན་འདྲ་གི། ལག་པ་བཀྲུ་དུས་ཡང་ནི་ཅིག་ལག་པའི་རྩ་མན་ཆོད་དུ་ནི་ཡག་པ་ཟིག་དེ་གི་རྒྱུན་ལྡན་གི་བཀྲུ་རྒྱུ། ད་བཀྲུ་རྒྱུ་དེ་ཡང་ནི་འདི་ལ་དེང་སང་ཡིན་ན་འདི་ན་འདག་ཆལ་དང་འདག་རྫས་འདི་ཚོ་ཐམས་ཅད་དུ་ངེས་པར་དུ་བསྐུར་དགོས་ནི་རེད་མ་གཏོགས་ཟེར་མ། རང་ཁུར་གི་ཆུ་འཇམ་དང་ནི་ཆུ་འཁྱག་གི་ལག་པ་བཀྲུ་འཇོག་རྒྱུ་ཅན་ཟིག་ཡིན་ན་ཡང་དེའི་ད་རེས་གི་རྣམ་པ་མང་བོ་ཟིག་དུ་མ་ར་ད་རེས་གི་དེ་བྱ་མི་འདོད་རྒྱུའི་རྒྱུ་མཚན་དེ་མོ་ཟིག་གི། དེ་ཡིན་ན་ལག་པ་བཀྲུ་བའི་གནས་སྐབས་ན་ངེས་པར་དུ་ཡང་ན་དེང་སང་གི་ད་འདི་ན་འདག་ཆལ་མང་བོ་དེ་ལ་ད་འདི་ན་དུག་སྦྱོང་གི་ནུས་པ་ཡོད་དགོས་ནི་རེད། འདིའི་དུག་སྦྱོང་གི་ནུས་པ་དང་ལྡན་པའི་ད་འདི་ཚོ་བེད་སྤྱོད་བྱས་ཁྱེར་འོང་རྒྱུན་ལྡན་གི་དེ་ནས་ཁ་ལག་ཡག་པ་ཟིག་བཀྲུ་རྒྱུ་ཅན་ཟིག་ན། དེ་ནས་ཅིག་དཀོན་མཆོག་གསུམ་མམ་མཆོད་པ་འབུལ་དགོས་ན་ར་འདྲ་གི། རང་གི་རྒྱུན་ལྡན་གི་ཟ་མ་ད་རེས་ཟ་དགོས་ན་འདྲ་གི། དེ་ནས་ད་རེས་གི་ཕྱོགས་གང་ཐད་ཕན་པ་རྒྱ་ཆེན་པོ་ཟིག་ཡོད་ནི་རེད།